ཚང་མ་འཛོམས་ཡ་དེ་དགོན་པ་དེ་ནམ་རྒྱུན་ནས་ཁྱེད་རང་ཚོ་བོད་རིགས་ཚོ་ཕེབས་ས་འཛོམས་ཡ་དེ་འདྲས་ལ་ཞེ་དྲག་གི་མཐུན་འགྱུར་ཆེན་པོ་སྦྱར་གྱི་ཡོད་དེ་འདྲས་གོ་སོང་། ཨ་ནི་ང་ཞེ་དྲག་དགའ་པོ་བྱུང་། ཁོ་རང་ཁ་སང་ངའི་ཡི་གེ་བོད་པའི་ཆོས་ཚོགས་ལ་ཆོས་བཤད་དུས་ཁོ་རང་ཕེབས་སོང་། ད་རེས་དེ་བསྐྱར་དུ་མཇལ། ཨ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་མཁན་པོ་ཁོ་རང་ག་ཟེར་དགོས་རེད། དུས་རྒྱུན་ནས་བོད་པ་ལ་ཡང་མཐུན་འགྱུར་སྦྱར་ནས་བོད་རིགས་ཚོགས་པ་དང་དེ་འདྲས་ང་འཛོམས་འཛོམས་ཏག་ཏག་བྱས་མཐུན་འགྱུར་ཞེ་དྲག་སྦྱར་དགོས་རེད་ཟེར་གོ་སོང་། ཨ་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་ཡིན་དུས་ངས་རྒྱ་གར་ནས་བཀྲ་ཤིས་རྟགས་བརྒྱད་ཅིག་འཁྱེར་ཡོད། བཀྲ་ཤིས་རྟགས་བརྒྱད་དེ་ཡང་འདི་རེད། བཀྲ་ཤིས་རྟགས་འདི་རྟེན་འབྲེལ་བཟང་པོ་ཡོད་རེད་བ། ཁོ་རང་དེ་ད་ཆོས་མཐུན་གྱི་བྱ་བ་ཚང་མ་ཡག་པོ་ཡོང་ཡ་ཆེད་དེ་ནོར་བུ་གླིང་ག་ནས་བཀོད་ཁ་ས་དེ་བྲིས་བྱས་དེ་སྐྱུང་གུར་འཐེན་བྱས་དེ་རེད་ཤག་བོད་པའི་དེ་ཐུན་མོང་མ་ཡིན་པ་ཅིག་འདི་རྟེན་འབྲེལ་བཀྲ་ཤིས་རྟགས་བརྒྱད་མ་གཏོགས་ད་ངས་བཀྲ་ཤིས་རྟགས་བརྒྱད་ཡིན་བསམ་ཚུལ་རེད་མི་འདུག་དུང་དཀར་རེད་ཤག་དུང་དཀར་དང་པ་ཏྲ། དུང་དཀར་དེ་ད་ཆོས་དུང་དེ་ཆོས་ཀྱི་འཁོར་ལོ་ཨ་ནི་པའི་སྐོར་ཐུབ་ཡ་དེ་ཨོ་དེའི་ཆེད་དུ་ཡིན། དེ་འགྲེལ་བཤད་རྒྱབ་ན། And so the Tibetan community has been meeting here at this temple for quite a while. They were very kindly hosted by the abbot of this monastery quite a few times, and when His Eminence heard about it today, he was extremely happy and pleased to hear that. Also, Khenpo has attended Kyabje Ling Rinpoche's teachings at the Tibetan Buddhist Society. And so, as a token of gratitude, His Eminence wanted to offer Khenpo a painting that he brought along from India, having a symbol of white conch shell and also a Dharma wheel. And we thanking Khenpo for the great kindness. Thank you. Thank you. ཨོ་ལགས་སོ། Thank you. ད་དེ་རིང་འདིར་ང་ཚོ་ལ་གསུངས་དང་། དེ་རེད་ད་ལ་དེ་མར་བརྙན་དེ་བཀའ་མོལ་ཞུ་ཡ་མི་ཤེས། ད་ད་རིང་འདིར་ང་ཚོ་བོད་རིགས་ཚོགས་པའི་ཐོག་ནས་གོ་སྒྲིག་གནང་ནས་བོད་པ་ཚོ་ཁྱེད་རང་ཚོ་ཚང་མས་བྲེལ་བ་ཚ་པོ་ཞེ་པོ་ཡོད་ཀྱི་རེད། ཕྱི་རྒྱལ་ལ་ཡང་དུས་ཚོད་རྩ་ཆེན་པོ་ཞེ་པོ་རེད་བ། དུས་ཚོད་རྩ་བ་ཆེན་པོ་བྱས་བྱས་ད་དེ་ཡིན་དུས་ཨ་ནི་དགོན་པ་དེ་ཆེན་པོ་ཞེ་པོ་ཡོད་རེད་ཟེར་ད་གིན་གསུངས་སོང་ཨ། དེ་ཡིན་དུས་འཛོམས་འཛོམས་ཏག་ཏག་བྱས་ཡ་དེ་ཚོ་ཡང་ཏོག་ཙམ་ག་རེ་ཡིན་ནའི་ཐག་རིང་པོ་དེ་འདྲས་ནས་ཆུ་ཚོད་1་ཙམ་དེ་འདྲས་འགྲོ་དགོས་ཡ་དེ་འདྲས་ཏན་ཏན་ཡོད་རེད། རེད་དེ་ཁྱེད་རང་ཚོ་ཚང་མ་ལོ་ན་པའི་དོན་གཉེར་ཆེན་པོ་བྱས་ནས་རེད་བ། དེ་ཕེབས་བྱས་ན་གཙོ་བོ་དེ་འདུག་བྱས་ང་དེ་ཡོང་གི་ཡོད་པ་བྱས། འདི་འདྲའི་ཐོག་ནས་དེ་གསུང་ཆོས་དང་འདི་འདྲའི་ཡོད་དུས་ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་འདུག་ཕེབས་པ་རེད། ང་ཞེ་དྲག་དགའ་པོ་བྱུང་། བྱས་ནས་ཁྱེད་རང་ཚོ་འདི་གའི་ཚང་མ་ལོ་ད་གཟའ་ཉི་མ་འདི་ཕྱེད་ཀ་བློས་བཏང་བྱས་ཁྱད་པར་མི་འདུག་ཅེས་ད་སྐུ་རྩེད་ཞུ་ཡིན་ནོ། དེ་བྱས་དོན་གཉེར་ཆེན་པོ་བྱས་ནས་ཕེབས་ཤག་ང་དགའ་པོ་ཞེ་དྲག་བྱུང་། དཔེ་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་འདུག་སེ་ད་གཙོ་བོ་དེ་ང་རའི་དམིགས་ཡུལ་རུ་དེ་ད་ག་ཡིན། གཅིག་བོད་གསར་འགྱུར་ག་པར་ཕྱིན་ནས་བོད་པ་ཚོ་གཅིག་ཐུག་ཐུབ་ན་ང་རང་ཚོ་ཚང་མ་གཅིག་སྒྲུབ་གཅིག་ཡོད་རེད་ཟེར་ཅིག་མེད་པ་བྱས་ཁོ་ཡོད་པ་དེ་མིག་གིས་མཐོང་དགོས་འདུག་བ། མཐོང་ཟེར་མི་རེ་རེ་ཁང་པར་འགྲོ་ཐུབ་ཀྱི་མ་རེད་བ། ཟེར་ང་རང་ཚོ་འཛོམས་བྱས་ནས་ཚང་མ་གཅིག་མཇལ་འགྲོ་གི་ཡོད་རེད། དེ་ཡིན་ང་རང་ཚང་མ་ངོ་ཤེས་པ་ཅིག་ཆགས། མི་ངོ་ཤེས་པ་རྙིང་པ་ཡིན་ནའི་དེ་གཅིག་ཐུག་གི་རེད། མི་ངོ་ཤེས་པ་རྙིང་པ་མེད་པ་ཡིན་ནའི་གསར་པ་ཡིན་ནའི་ཡང་ང་རང་ཚང་མ་ཚུར་འཛོམས་ཡ། ཅེས་གང་དུ་བོད་རིགས་སྤུན་ཟླ་ཚང་མ་མཉམ་དུ་འཛོམས་ཡ་གོ་སྐབས་ཆགས་དགོས་པ་དེ་རེད། ས་དེ་ཡིན་དུས་ང་ཚང་མ་མཇལ་བ་དགའ་པོ་ཞེ་དྲག་བྱུང་། ད་གཙོ་བོ་ང་རང་ཚོ་དངོས་གནས་བོད་མི་རིགས་ཟེར་ཡ་དེ་ང་རང་ཚོ་བསོད་བདེ་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་ང་རའི་བསམ་ཚུལ་བྱས་ན། ང་རང་ཚོ་དངོས་གནས་དྲང་གནས་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་སྐྱེས་པ་དང་། གཅིག་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ཀྱི་ད་མི་ཞིག་ཆགས་བསྡད་དུས་ང་ཚོ་དཔེ་བསོད་བདེ་ཆེན་པོ་རེད། ལྷག་དོན་དུ་ང་ཚོ་བོད་མི་རིགས་ཟེར་ཏེ་སྤོབས་པ་བྱེད་དགོས་ཡ་ཆེ། བོད་མི་རིགས་དེ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་རེད། རྒྱལ་རབས་ཀྱི་ཐོག་ནས་ཡིན་ནའི་རེད། དཔེ་ཆོས་ཀྱི་ཐོག་ནས་ཡིན་ནའི་ང་ཚོ་དངོས་གནས་དྲང་གནས་ཅིག་སྔོན་གྱི་ཆོས་རྒྱལ་ཚོའི་སྐུ་དུས་ནས་བྱས་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་སྐུ་ལས་མང་པོ་བརྒྱབ་བྱས་ནས། གང་ལྟར་ང་རང་ཚོའི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ཕྱུག་པོ་རེད་བ། བོད་ཀྱི་མངའ་ཐང་ཡིན་ནའི་རྒྱས་པོ་ཞེ་པོ་རེད་འདུག་བ། སྔོན་ལ་ཡང་འཛམ་བུ་གླིང་གི་དཔེ་ད་ག་ཟེར་དགོས་རེད། ལོ་རྒྱུས་མང་པོ་ལོ་རྒྱུས་དུས་རབས་ཁ་ཤས་ལ་ཡང་བོད་ཀྱི་མངའ་ཐང་དཔེ་རྒྱས། དེ་ནས་དེ་རིང་ཁ་སང་གི་པར་ཤི་ཡ་ཟེར་ཨེ་ཤ་ཡ་དང་དུ་བ་ཕྱོགས་བར་དུ་བོད་ཀྱི་ད་མངའ་ཐང་རྒྱས་ཡོད་རེད། ད་ག་ནང་བཞིན་དེ་རིང་ཁ་སང་ཨུ་རུ་སུ་ལུང་པ་མང་པོ་ཅིག་ང་ཚོ་བོད་ཁོངས་སུ་སླེབས་ཐུབ་འདུག་བ། དེ་ནི་ང་ཚོ་དཔེ་མངའ་ཐང་ཆེན་པོ། ཨ་ནི་ང་ཚོ་གཏེར་ཁ་ཡག་པོ། ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་དཔེ་ཅིག་སངས་རྒྱས་ཀྱི་ཆོས་དྲི་མ་མེད་པ་ང་རང་ཚོ་དཔེ་མདོ་སྔགས་ཡོངས་སུ་རྫོགས་པའི་དཔེ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་འདི་ང་ཚོ་ད་ཚུར་དར་ཐུབ་པ་བྱེད། འཛམ་བུ་གླིང་ནང་པའི་ཆོས་མང་པོ་དར་ཡོད་དེ་ནི་མང་ཆེ་དེ་ནི་ད་ཐེག་པ་དམན་པའི་ཆོས། ཐེག་ཆེན་ཏེས་ཏེས་དར་ཡོད་དེ་ནི་ཅིག་ཕ་གིའི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་དར་ནི་བོད་གངས་ཅན་གྱི་ལྗོངས་མ་གཏོགས་བྱུང་མི་འདུག་བ། ད་འདི་ཡིན་དུས་ང་ཚོ་དངོས་གནས་དྲང་གནས་བོད་པ་ཟེར་མཁན་འདི་བྱས་རྗེས་ཆེན་པོ་རེད་ཤག་ང་ཚོ་གང་ཅིའི་ཐད་ནས་ཡིན་ནའི། ང་བྱས་ཙང་འདི་འདྲ་ཡིན་དུས་ང་རང་ཚོ་དངོས་གནས་སྤོབས་པ་བྱེད་དགོས་ཡ་དང་། ང་རང་ཚོ་འདི་གའི་ཚང་མ་ལོ་ཞུམ་པ་བྱས་ཏེ་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་ད་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ང་ཚོ་བོད་རྒྱལ་ཁབ་ཤོར། སོ་སོའི་ལུང་པ་མིའི་ལག་པར་ཤོར་བ་བྱས། ད་ཐབས་སྐྱོ་པོ་ཞེ་པོ་ཅིག་གང་གནས། བོད་མི་རིགས་ཟེར་ཆགས་དང་འཇིག་གནས་ཚུལ་ཞིག་གང་རེད་བ། ཨ་ནི་ཅིག་གིས་59ལོ་ལ་བོད་ས་ཡོངས་རྫོགས་དེ་རྒྱ་མིས་ཅིག་ག་སོགས་བཙན་བཟུང་བྱས་པའི་རྐྱེན་ལ་བརྟེན་ནས་ད་ཅིག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་མིང་ཙམ་མེད་པ་ཆགས་ཡ་ཅིག་དུས་སྐབས་འདི་འདྲ་བྱུང་བ་རེད་བ་ད། ད་རེད་དེ་ཡིན་ནའི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེས་དབུ་མཛད་པའི་སྟོན་འཁོར་ཉུང་ཤས་ཅིག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ཐུབ་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་པའི་བསྟན་པའི་མེ་རོ་ཡར་གསོ་བར་མཛད་པ་གནང་བྱས་ནས་པས་དངོས་གནས་དྲང་གནས་ང་རང་ཚོས་ཅིག་ཐོག་མར་སྐུ་མདུན་རང་གི་ཐུགས་ཁུར་བཞེས། སྐབས་དེ་དུས་ཀྱི་ང་རང་ཚོ་མི་ཐོག་རྒན་པ་ཉུང་ཤས་ཅིག་རྒྱ་གར་ཕེབས་ཡོད་རེད་བ། འོ་དེ་གས་དེ་གི་པའི་སྐུ་མདུན་གྱི་བཀའ་སློབ་དགོངས་དོན་ཨ་ནི་པའི་སྙིང་དབུས་སུ་བཅངས་བྱས་ནས་སྐུ་མདུན་གྱི་བཀའ་སློབ་ལམ་སྟོན་ཕེབས་པ་གཞི་བཟུང་བྱས་ནས་ཨ་ནི་པའི་ཕྱར་བ་གྲུ་འདེགས་ཅིག་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་དངོས་གནས་འཛམ་བུ་གླིང་འདི་ཡང་རེད་བ། བོད་པ་ཟེར་མཁན་དེ་དང་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་བོད་མི་རིགས་ཟེར་དེ་ད་པའི་ཧ་མ་གོ་བ་མེད་པ་རེད་ཅེ། འཛམ་བུ་གླིང་གི་སྡིངས་ཆའི་སྟེང་ནས་ཡང་བོད་དོན་དེ་ཡང་སླེབས་ཐུབ་པ་རེད་ཅེ། འདི་འདྲ་བྱུང་འདུག་བ། ཚིག་འདི་འདྲ་ཡིན་དུས་ང་རང་ཚོ་དངོས་གནས་དུས་ཚོད་དཀའ་ངལ་ཆེ་བའི་སྒང་དེ་ལ་ཡ། ཐབས་སྐྱོ་པོ་ཞེ་པོ་ཅིག་སྒང་གནས་ཡོད་དེ་ཡིན་ནའི་སྐུ་མདུན་གྱི་ཐུགས་རྗེ་རང་ལ་བརྟེན་ནས་ད་ང་རང་ཚོ་དངོས་གནས་དྲང་གནས་ཅིག་ད་ལྟ་བར་དུ་ད་ཅིག་རྒྱ་བལ་འབྲུག་གསུམ་ལ་ཡ་ཨ་ནི་མི་ཆོས་སྡེ་ཡིན་ནའི་རེད། གཞིས་ཆགས་ཡིན་ནའི་རེད། དགོན་སྡེ་ཡིན་ནའི་རེད། ད་ག་ནང་བཞིན་ཕ་གིའི་སློབ་གྲྭ་ཡིན་ནའི་དེ་གའི་ཚང་མ་ཕྲ་ཚུགས་པོ་ཞེ་པོ་ཅིག་ཡོད་དུས་དཔེ་བརྟན་པོ་ཞེ་པོ་ཅིག་གནས་བྱས། ད་ལྟ་ང་རང་ཚོ་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཟེར་ང་ཚོ་རྟག་པར་བཤད་ཡ་དེ་བཤད་ཀྱི་ཡོད་རེད་ལ། བཤད་པ་ནང་བཞིན་གྱི་ངོ་ཐོག་དངོས་གནས་མ་འདྲ་བ་ཆགས་བསྡད་པ་ང་ཚོ་པས་ཅིག་རྒྱལ་ཁབ་ཡོད་པ་ལས་ལྷག་པ་མ་བྱས་ཞེ་པོ་ཅིག་གི་འདི་བྱ་བ་རེད་ཤག་བྱས་རྗེས་ང་ཚོ་དངོས་གནས་མི་དཀའ་ལས་ཞེ་པོ་རྒྱབ་ཐུབ་འདུག་བ། ཙང་དེ་དངོས་གནས་གཟི་བརྗིད་རེད་བསམ་གྱི་འདུག་ཨ་ནི་དེ་ཙམ་མ་ཟད་པར་ད་དེ་རིང་ཁ་སང་ཅིག་ཡི་གེ་ཨ་མི་རི་ཀ་དང་ཡུ་རོབ་ཁུལ་རེད། ད་ག་ནང་བཞིན་ད་དེ་རིང་ང་ཚོ་ཨོ་སི་ཀྲི་ལི་ཡ་ཞེས་དེ་གའི་ད་ང་ཚོ་བོད་པ་མང་པོ་ཞེ་པོ་ཞིག་འགྲིམ་པའི་འགྲིམ་འདུག་སུ་ཕ་ཁ་སོགས་རེད། ད་གྲངས་ཅིག་བསྡད་དུས་ཙང་ནས་ཨ་ནི་ང་ཚོ་ཅིག་ས་ཁུལ་མ་འདྲ་བ་དང་ལུང་པ་མ་འདྲ་བ་མང་པོ་ཞིག་ལ་ང་ཚོ་སླེབས་ཀྱི་ཡོད་རེད། དེ་སླེབས་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཨོ་དེ་འཕྲོད་བསྟེན་གྱི་ཆ་ནས་ཡག་པོ་ཆགས་ཀྱི་ཡོད་རེད། ཤེས་ཡོན་གྱི་ཆ་ནས་དེང་དུས་ཀྱི་ཤེས་ཡོན་ཐོབ་ཡག་གོ་སྐབས་དཔེ་བཟང་པོ་ཐོབ་ཀྱི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་འགྲོ་གི་ཡོད་རེད། དེ་ང་ཚོ་དགོས་ཡ་དེ་རེད། ང་རང་ཚོ་དཔེ་ཁ་སོག་རེད། ད་དགོས་ངེས་ཀྱི་གནས་སྟངས་ཅིག་རེད། ད་ཡིན་ན་འདུག་སེ་གྲངས་བསྡད་དུས་ཙང་ནས་ཅིག་སོ་སོའི་འཚོ་གོས་ཀྱི་དོན་དག་ལས་ཀ་བྱེད་དགོས་རེད། སོ་སོའི་མི་ག་སོག་རེད། ཁྱིམ་ཚང་གི་ད་ག་སོག་རེད། མདུན་ལམ་ལ་ཡ་ཚང་མ་ལོག་འདི་བྱེད་དགོས་ཡ་ད་ལོས་ཡིན། དེ་ནི་གལ་ཆེན་པོ་རེད་དེ། ནི་དེ་དང་ཕྱོགས་མཚུངས་སུ་དཔེ་སོ་སོ་བོད་པ་ཡིན་པ་འདི་ནམ་ཡང་མི་བརྗེད་པ་བྱས་དཔེ་གལ་ཆེན་པོ་རེད་ཤག་འདི་བྱས་པ་ཡིན་ན་ཨ་ནི་དཔེ་ཐབས་སྐྱོ་པོ་རེད་བ། སོ་སོ་སྡོད་སའི་ཁང་པ་ཅིག་ཉོ་ཐུབ། མོ་ཊ་ཕྱི་ལོགས་འགྲོ་ཡ་མོ་ཊ་ཅིག་ཉོ་ཐུབ། དངུལ་ཁང་ནང་ལ་དངུལ་རུ་དགའ་རོགས་བྱས། ཨ་ནི་ཅིག་ཚང་མ་ཡིན་ཅིག་ཕྲ་ཚུགས་པོ་རུ་ཅིག་སྒེར་གྱི་དོན་དག་འབྲེལ་དུས་ཨ་ནི་ཅིག་ ཕྱིར་པ་དང་སོ་སོའི་མི་རིགས་ཀྱི་དོན་དག་དེ་བརྗེད་པའི་བཟོ་ཆགས་ན་འདི་ཧ་ཅང་གི་ད་སེམས་སྐྱོ་བོ་དང་ཐབས་སྐྱོ་བོ་ཞིག་རེད། ད་འདི་ནས་མེད་པ་བྱས་ནས་ང་ཚོ་འདི་གའི་བོད་པ་ཁྱེད་རང་ཚོའི་པ་སི་པོར་ཊི་དེ་ཨོ་སི་ཀྲེ་ལི་ཡའི་མི་སེར་ཆགས་སྲིད་ཀྱི་རེད་དེ། ཤ་ཁྲག་རུས་གསུམ་བོད་པ་ཡིན་ན་འགྱུར་བ་ཁྱོན་འགྲོ་ཡ་མེད་པ་རེད་བ། ས་འདི་འདྲ་ཡིན་དུས་པས་དུས་རྟག་ཏུ་ང་རང་ཚོ་བོད་པའི་འདུ་ཤེས་བརྟན་པོ་ཅིག་དང་། བོད་པའི་འདུ་ཤེས་བརྟན་པོ་ཅིག་གི་ཐོག་ནས་སྐབས་སུ་བབས་པའི་སོ་སོའི་བོད་པ་ཡིན་པའི་ལས་འགན་དེ་ཡག་པོ་ཞིག་སྒྲུབ་བྱས་འདུག་བ། འདི་དཔེ་གལ་ཆེན་པོ་རེད་ཤག་འདི་ག་རེ་རེད་ཟེར་ན་གཙོ་བོ་དེ་ང་རང་ཚོ་གི་ད་བླ་ན་མེད་པའི་དབུ་ཁྲིད་ཟེར་ནས་མི་འདུག་ང་རང་ཚོའི་གོང་ན་མེད་པའི་ད་ཅིག་ཕ་མ་ཟེར་ནས་དགེ་རྒན་ཟེར་ནས་ད་སོ་སོའི་དེ་རེད་ཡིད་ཆེས་ཞུ་ས་ཟེར་ནས་དེ་གོང་ས་སྐྱབས་མགོན་ཆེན་པོ་ཆགས་བསྡད་ཡོད་རེད་བ། ད་འདི་སྐུ་མདུན་གྱི་བཀའ་སློབ་རབ་དང་རིམ་པ་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དེ་ཚོ་སེམས་སྙིང་གི་དབུས་སུ་བཅངས་བྱས་ནས། ཨ་ནི་བའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་དེ་ཤར་བསྐྱོད་བྱས་ནས་འདུག་བ། འདུག་བ། ཨ་ནི་བའི་གང་ཐུབ་ཐུབ་དགོས་པའི་སྐུ་མདུན་གྱི་དགོངས་པ་དེ་སྒྲུབ་ཐུབ་ཡ་ལ་འབད་བརྩོན་ལྷོད་མེད་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་ཏེ་བའི་སྐུ་མདུན་གྱི་དགོངས་པ་དེ་མཐའ་དག་ཆ་ཚང་ཅིག་པའི་ཡག་པོ་སྒྲུབ་མ་ཐུབ་ནས་དགོངས་པ་དང་འགལ་བའི་ལས་ཀ་དེ་བྱས་པ་ཡིན་ན་དེ་མ་ཡོང་ཡང་དེ་ཐབས་ཤེས་གང་ཟབ་གནང་བྱས་འདུག་བ། ཐུགས་ཁུར་ཆེ་བཞེས་བྱས་འདུག་བ། ཚང་མ་ལོ་ཡག་པོ་ཡོད་རེད། ཡག་པོ་གནང་གནང་གི་ཡོད་རེད། ཡིན་ནའི་གལ་པོ་ཆེ་ལ་ཏན་ཏན་དང་དམ་པའི་ཆོས་ལ་རྒྱ་ཚ་ང་རང་ཚོའི་འཇིག་རྟེན་ཁ་དཔེ་ལ་ཡོད་པ་ནང་བཞིན་གྱི་ཚང་མས་ཐུགས་ཁུར་བཅངས་བྱས་ནས་འདི་གནང་ཡ་ལ་ཐུགས་ཁུར་ཆེ་བཞེས་རོགས་བྱེད། འདི་བྱུང་བ་ཡིན་ན་ད་ང་རང་ཚོ་བོད་པ་ཡིན་པའི་ལས་འགན་དེ་ཆེ་ཤོས་དེ་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། དེ་དང་ཕྱོགས་མཚུངས་སུ་ད་ང་རང་ཚོ་གཅིག་ག་སོགས་རེད། བོད་ནང་ལ་ཡོད་པའི་བོད་མི་ཚོས་རྒྱལ་བ་རིན་པོ་ཆེ་ཡིན་རེད་དད་གུས་དང་ཡིད་ཆེས་རྩེ་གཅིག་པོ་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ཡོད་པའི་ད་བཞུགས་མཁན་དེ་ག་ཚང་མ་ལ་རེ་བ་དང་ཡིད་ཆེས་བརྟན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་དང་ཁོང་ཚོས་རེ་བ་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་ཁོ་རང་ཚོའི་བོད་ནང་ལ་ཡོད་བོད་མིའི་མགྲིན་ཚབ་ཡིན་ཞེས་ང་རང་ཚོས་གསུང་གི་ཡོད་རེད་བ། ནམ་རྒྱུན་བཤད་ཀྱི་ཡོད་རེད་བ། བཤད་པ་ནང་བཞིན་མགྲིན་ཚབ་དངོས་གནས་བྱེད་ཐུབ་པ་ཅིག་རེད་བ། བོད་ནང་ལ་ཡོད་བོད་མི་དེ་ཚོའི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རེད་བ། ཨ་ནི་ཅིག་བོད་སྤྱི་པའི་རྩ་དོན་བོད་མི་རིགས་བོད་རྒྱལ་ཁབ་སོ་སོའི་སྤྱི་བོའི་གཙུག་ཏུ་བཀུར་ནས། དེའི་ཆེད་དུ་བས་ཐ་ན་བོད་ཀྱི་རྩ་དོན་གྱི་ཆེད་དུ་སོ་སོའི་རང་ལུས་ཡིན་ནའི་བས་མེ་སྲེག་བཏང་བྱས་ནས། གཟུགས་པོ་འཛུམ་ལུས་མེ་སྲེག་བཏང་ཚེ་ལས་སླ་པོ་ཞིག་གང་མ་རེད་བ། དེ་ཁ་ནས་ཚིག་ཐུང་ཐུང་ཐུང་ཅིག་ལས་སླ་པོ་ལག་ལེན་འཁེལ་ཁག་པོ་རེད་བ། གཟུགས་པོ་ཅིག་མེ་སྲེག་བཏང་ནས་སྐད་ཤོར་གི་འདུག་བ། ང་རང་ཚོ་ཁ་ཚུར་ཟུར་ནས་ཨ་ནི་སྐད་ངན་ཤོར་གི་འདུག་བ། ད་གཟུགས་པོ་མེ་སྲེག་བཏང་ཟེར་དེ་དཔེ་འདི་རེད་བ། ག་སོགས་རེད། སྙིང་སྟོབས་ཞེས་པ། དེ་སོ་སོའི་སྒེར་དོན་དག་མ་རེད། སོ་སོ་ཟ་ཡ་འཐུང་ཡ་མེད་ནས་མེ་སྲེག་བཏང་མ་རེད། སེམས་པ་ཐང་ཐང་མེད་ནས་གཟུགས་པོ་མེ་སྲེག་བཏང་མ་རེད། དེ་ཁོང་ཚོ་དེ་སྙིང་སྟོབས་ཞུམ་པ་མེད་པ་ཅིག་རེད་ཤག་འདི་དངོས་གནས་ང་རང་ཚོ་ཅིག་ག་སོགས་རེད། དངོས་གནས་ཁོང་ཚོ་ང་ཚོ་བརྗེད་པའི་བཟོ་བྱས་ན་ང་ཚོ་དེ་ཐབས་སྐྱོ་བོ་རེད་བ། དེ་འདི་འདྲས་མེད་པ་ཅིག་ཁོང་ཚོས་འདི་འདྲས་སུ་བློས་བཏང་བྱས་ཡ་དེ་བོད་སྤྱིའི་རྩ་དོན་དེ་བོད་མི་རིགས་ཀྱི་ཆེད་དུ་བྱེད་དགོས་རེད་བ། ཁོང་ཚོས་རེ་བ་ཅིག་ཡོད་ནས་བྱེད་དགོས་རེད་ད། འདི་འདྲས་ཅིག་གིས་ང་ཚོས་ལས་འགུལ་ཅིག་སྤེལ་བས་ན་ཕྱི་རྒྱལ་ལ་བཞུགས་བསྡད་མཁན་བོད་པ་དེ་ཚོས་རེད་བ། ཁོང་ཚོ་པས་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ལ་ཅིག་ཕན་ཐོགས་ཡོང་གི་རེད་བསམ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་འདྲ་ཡིན་དུས་ཁོང་ཚོས་རེ་བ་བཅངས་པ་ནང་བཞིན་གྱི་ད་མི་རང་ལུས་མེར་སྲེག་བཏང་མི་མང་ཆེ་ད་གྲོངས་ཡོད་ས་རེད། ཁ་ཤས་ཁ་ཤས་ལྷག་ཡོད། དེ་མིན་གྱི་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ད་ལྟ་བས་མནར་གཅོད་མྱངས་དང་མྱོང་བཞིན་པ་ད་ལྟ་བས་བོད་པ་ཨ་ནི་སྲོག་ཁྲིམས་བཅད་ཡ་དང་བཅད་ལ་ཉེ་བ་དཔེ་མང་པོ་ཡོད་རེད་ད། སེམས་ཁོང་ཚོས་པའི་རེ་བ་དང་ཡིད་ཆེས་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་དངོས་གནས་བོད་སྤྱི་པའི་རྩ་དོན་དང་བོད་མི་རིགས་ཀྱི་པའི་ལ་ཞེན་དེ་མ་ཉམས་པ་བྱས། གཙོ་བོ་དེ་ང་རང་ཚོས་ད་བཙན་བྱོལ་ནང་བསྡད་བྱས་ནས་པའི་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་བྱས་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་རྒྱ་མིས་ཕར་ཁ་གཏད་ནང་སང་བཅག་བཅག་ག་འགྲོ་ཐུབ་ཡས་གལ་མི་འདུག་ཨ་ལེ། ལས་སླ་པོ་གལ་མི་འདུག་ཨ། ག་འདྲས་བཅག་འོ་ད། རྒྱ་མིའི་གཞུང་ཚབ་རྡོ་རེ་གཞུས་ན་མ་གཏོགས་གཞན་ཞིབ་ཞིབ་བྱེད་ཡས་གལ་མི་འདུག་ཨ། ད། དངོས་གནས་དྲང་གནས་ང་རང་ཚོ་བོད་རྒྱ་ནག་ད་ཚོ་རྒྱ་མིས་ད་བོད་ཀྱི་ཆོས་ཁ་ཚོ་བོད་ཀྱི་སྐད་ཡིག་རིག་གཞུང་དང་བཅས་མེད་པ་བཟོ་ཡ་གི་འཆར་གཞི་ངན་པ་ཞིག་བཏིང་བྱས། ད་འདིའི་ཁ་གཏད་དེ་ང་རང་ཚོ་དེ་བཙན་བྱོལ་ནང་ལ་ཡ་ང་རང་ཚོའི་རེ་བ་ས་ཁུལ་ག་བ་བསྡད་ཡོད་ན་ཚང་མས་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་སྐད་ཡིག་ལྷག་དོན་དུ་ང་རང་ཚོ་གཞོན་སྐྱེས་ཕྲུ་གུ་ཁྱེད་རང་ཚོ་ཁྱིམ་ཚང་ཚང་མ་ལ་བུ་ཕྲུག་ཡོད་རེད་བ། ཕྲུ་གུ་བུ་དང་བུ་མོ་སྐྱེས་བསྡད་ཡོད་རེད་བ། འདི་གས་ལ་ཡ་སློབ་གསོ་ཡག་པོ་སྤྲད་རེད་བ། འོ་སོ་སོའི་མི་རིགས་ཀྱི་ལ་ཞེན་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་འདི་སློབ་གསོ་དེ་དཔེ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མ་འོངས་བོད་ཀྱི་སོན་རྩ་ཟེར་གྱི་ཡོད་རེད་བ། སོན་རྩ་དེ་ཨ་ནི་སོ་སོའི་ཆོས་ཀྱི་རིག་གཞུང་དང་སྐད་ཡིག་གིས་ཕྱུག་པོ་ཅིག་མ་བྱུང་ན་ཨ་ནི་སོན་རྩ་ག་འདྲས་ཆགས་ཐུབ་ཆགས་ཐུབ་ཡ་ཡོད་མ་རེད་བ། ཤ་ཁྲག་རུས་གསུམ་བོད་པ་ཡིན་པ་ཙམ་གྱིས་ད་དེ་རིང་ཁ་སང་DNA་ཊེསི་བྱས་ཟེར་ཞུ་བ་དེའི་བཟོ་ཅིག་རེད་པས། གདོང་དེ་ནི་མ་ལེ་ཤི་ཡ་དང་རྒྱ་མི་དང་ང་ཚོ་འདྲ་པོ་འདྲ་པོ་འདུག་བ། སུ་ཡིན་ན་འཁྲུག་འགྲོ་གི་འདུག་བ་ལམ་ཁ་ལ་ཐུག་དུས། ད་ དེ་རྩལ་དུ་བཏོན་ཡ་དེ་ག་རེ་རེད་ཟེར་ན། སོ་སོའི་རེད་བ། ཁྱད་དུ་འཕགས་པའི་ཆོས་དང་རིག་གཞུང་སོ་སོའི་སྐད་ཡིག་ཐོག་ནས་རྩལ་དུ་བཏོན་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གི་གཞན་ཤ་ཁྲག་དེ་ཚོ་བོད་པ་ཡིན་པ་ཙམ་གྱིས་གོ་ཆོད་པ་ཅིག་ཡོང་མ་རེད་བ། དེ་གཙོ་བོ་དེ་སྤུ་གུ་ཚོ་ལ་ཡང་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་བསླབ་བྱས། བོད་ཡིག་ཡག་པོ་ཤེས། བོད་སྐད་ཡག་པོ་ཤེས་དགོས་ཀྱི་རེད་བ། བོད་པའི་ནང་ནས་སྐད་སྒྱུར་ཁྲིད་དགོས་ཡ་ཙམ་ལས་དུས་ཐབས་སྐྱོ་པོ་རེད་ཟེར་བ། མཚམས་རེ་དེ་འདྲའི་མཚམས་རེ་ཡོང་གི་འདུག་འདིའི་ས་ཁུལ་ནི་ངས་ཞུས་མི་ཤེས། ས་ཁུལ་ཁ་ཤས་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་སྔོན་མ་ཡིན་ན་བོད་པ་ཉུང་ཉུང་རེད། ཏོག་ཙམ་ཁག་པོ་ཡོད་རེད། ད་དེ་རིང་ཁ་སང་དེ་འདྲའི་རྩ་བ་ཉིད་ནས་མ་རེད། བོད་པའི་སྤྱི་ཚོགས་ཆགས་དུས་ཨ་རུ་མི་500 600 700 ཁ་ཤས་1000 ཁྲི་ཡོད་ས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ང་ཚོ་ས་ཁུལ་འདི་ཡིན་ནའི་བོད་པའི་སྤྱི་ཚོགས་རྒྱ་ཆེ་ཐག་ཆོད་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་དུས་པས་ཚང་མ་ལོག་གི་བོད་སྤྱི་པའི་རྩ་དོན་དང་བོད་ཀྱི་མི་རིགས་ཀྱི་གནས་ཚུལ་ལ་བསམ་བཏང་བྱས་ནས། གཙོ་བོ་དེ་ད་གྲ་སྒྲིག་ཚོགས་པའི་ཁྲོད་ད་ལྟ་ཡག་པོ་ཞེ་དྲག་ཡོད་གསུངས་སོང་། སློབ་གྲྭ་ཁག་གཉིས་བྱས་དེ་རེད་འདུག་བ། གཉིས་རེད་བ། གཉིས་དེ་གསུངས་འདུག་བ། འདི་ཡག་པོ་ཞེ་དྲག་རེད། ད་བོད་རིགས་ཚོགས་པའི་བྱས་ཚོགས་པའི་ཕྱག་ལས་གནང་བ་འདི་སྐོར་སྐོར་གཅིག་འགྲོ་གི་ཡོད་རེད། གཙོ་བོ་ཁྱིམ་ཚང་སོ་སོའི་ནང་ལ་ཡང་སོ་སོའི་སྤུ་གུ་ལ་ཡང་བོད་སྐད་དེ་ནི་དུས་རྒྱུན་ནས་རྒྱབ་བྱས་རེད་བ། བོད་སྐད་དང་བོད་ཡིག་དང་ཨ་ནི་བོད་ཡིག་བྱུང་ན་བས་ད་བྱུང་ན་ཟེར་ནས་མགོ་སྒུར་བ་ད་སོ་སོའི་བས་རེད་བ། ཆོས་དང་རེད་བ། ཨ་ནི་གོམས་གཤིས་བཟང་པོ་དེ་ཚོ་ཕར་སློབ་གསོ་སྤྲད་དཔེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གཞན་མ་ཕ་མ་ཚོས་ནི་དགེ་བ་རྒྱག་ཙམ་ལས་ཡག་གི་དེ་ཞིག་ད་ག་སོགས་རེད་ལིང་རེད་བ། དེ་ཆུང་དུས་ནི་ཕྱི་དྲགས་རེད་བ། ད་སྤུ་གུ་དེ་སྤུ་གུ་ཟེར་དུས་རྒྱུན་ཀླད་པ་དང་སོགས་དེ་བྱས་ཡ་དེ་ཀླད་པ་བླུག་ཡ་དེ་ལོ་3-4ནས་བྱས་ཨ་ནི་ལོ་15དེའི་བར་དུ་དེ་རེད་བ། དེ་ནས་མི་ཆེན་པོ་ཆགས་ཚར་རེད། སོ་སོ་སོ་མི་དེ་བྱེད་ཀྱི་རེད་མ་གཏོགས་དེ་བྱེད་དེ་མ་བྱེད་ཟེར་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། དེ་འཛམ་བུ་གླིང་གི་འགྲོ་སྟངས་རེད། ནི་དུས་ཚོད་དང་ཁོ་ནི་དུས་རབས་དང་བསྟུན་འགྲོ་དགོས་རེད་མ་གཏོགས་ང་ཚོའི་ལུགས་སྲོལ་ཡིན་ཟེར་དེ་ཟེར་ཡ་གང་ཡང་ཡོད་མ་རེད་བ། ད་དེ་ཡིན་དུས་འདི་པའི་སློབ་གསོ་ཡག་པོ་སྤྲད་ཐུབ་ཡ་རེད་བ། དེ་སྤུ་གུ་ཚོ་ལ་ཡ་དེ་སོ་སོའི་མི་རིགས་ཀྱི་རིག་གཞུང་གི་ཕྱུག་པ་བཟོ་ཡ་དེ་རེད། འདི་པའི་ཚང་མ་ཐུགས་ཁུར་ཆེ་བཞེས་རོགས་གནང་། ངས་པའི་ནན་ཏན་བྱས་ནས་རེ་སྐུལ་ཞུ་གི་ཡོད་རེད་བ། འདི་ཚང་མ་ལོ་ཡང་བསམ་ཕ་མ་ཚང་མ་ལ་སྤུ་གུ་ཡོད་རེད། སྤུ་གུ་འདི་ཡག་པོ་ཆགས་ཡ་སྤུ་གུ་འདི་བརྩི་བཀུར་ཞེ་པོ་བྱེད་དགོས་རེད་བ། དེ་ཡག་པོ་ཆགས་ཡ་སྤུ་གུ་འདི་མི་ཚེ་སྐྱིད་པོ་ཞིག་དགོས་ཀྱི་ཡོད་ན་སོ་སོའི་ཆོས་དང་རིག་གཞུང་སོ་སོའི་སྐད་ཡིག་གི་ཕྱུག་པོ་ཆགས་ན་དེ་ལས་ལྷག་པའི་ལེགས་སྐྱེས་ཅིག་ཡོད་མ་རེད། དེ་འདི་ཡིན་དུས་འདིའི་ཐོག་ལ་བའི་ཐུགས་ཁུར་ཆེར་བཞེས་ནས་ཚང་མ་ལོ་མཉམ་རུབ་གནང་བྱས་རེད་བ། ཨ་ནི་པའི་གང་ཐུབ་ཐུབ་ཀྱིས་འདི་གནང་ཐུབ་ན། ཨ་ནི་འདི་པའི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་ནའི་འདི་རེད། ད་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་གི་གཞི་རྩ་གཙོ་བོ་འདི་བྱས། སྐུ་མདུན་བཀའ་སློབ་རྟག་པར་འདི་ཕེབས་ཀྱི་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པའི་བུ་ཕྲུག་ཚོ་སློབ་གསོ་ཡག་པོ་སྤྲད་ཤོག་ཨ་ནི་སོ་སོའི་སྐད་ཡིག་དང་རིག་གཞུང་ཕྱུག་པ་བྱེད་དགོས་རེད་བཀའ་གནང་གི་འདུག་བ། སྐུ་མདུན་གྱི་བཀའ་སྒྲུབ་ཐུབ་ན་སྐུ་མདུན་སྐུ་ཚེ་བརྟན་ཡ་འདི་རྐྱེན་ཆེ་ཤོས་འདི་གང་ཡོང་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་འདི་དེ་སྐུ་ཚེ་བརྟན་གྱི་ཡིན་ཟེར་བཀའ་སློབ་མང་པོ་ཕེབས་ཀྱི་ཡོད་རེད། དེ་དགུང་ལོ་113 14ད་བར་སྐབས་ནས་30བཞུགས་ཀྱི་འདི་འདྲའི་བཀའ་སློབ་ཕོ་ཆེ་འདི་འདྲའི་ཞུ་ཡའི་ནུས་པ་ཡོད་ཟེར་བཀའ་གནང་གི་ཡོད་རེད། ད་ཡིན་ནའི་ནུས་པ་དེ་ཡོད་པ་དེ་རྐྱེན་དེ་མང་པོ་ཅིག་འཛོམས་དགོས་ཡོད་རེད་བ། ས་ང་རང་ཚོའི་ངོས་ནས་རྐྱེན་དེ་ང་རང་ཚོ་ཚང་ཐུབ་པ་ཞིག་སློབ་མ་ཚོའི་ངོས་ནས་རྐྱེན་འཛོམས་ཡ་དེ་ང་རང་ཚོའི་ངོས་ནས་ཚང་ཐུབ་པ་བྱེད་དགོས་རེད་བ། བླ་མའི་ངོས་ནས་སུ་ཞེ་ས་མ་ཞུ་སེམས་ཤུགས་དེ་མ་སོང་ཡོད་ཟེར་བཀའ་གནང་གི་ཡོད་རེད་བ། ད་སློབ་མའི་ངོས་ནས་བླ་མའི་བཀའ་སྒྲུབ་བྱེད་རེད་བ། ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་རེ་བ་སྐབས་སུ་བབས་པའི་ལས་འགན་དེ་ཡག་པོ་སྒྲུབ་ཐུབ་ཡ་ཚང་མ་ལོ་ལྷོད་མེད་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་དང་དེ་མཚུངས་ཀྱི་ད་གཙོ་བོ་དེ་ང་རང་ཚོ་ཅིག་ག་སོང་རེད། སོ་སོའི་བོད་པ་ཡིན་པའི་འདུ་ཤེས་དང་བོད་སྤྱིའི་རྩ་དོན་དེ་གལ་ཆེ་ཤོས་བརྩི། རྩ་བ་ཚིག་གི་དེ་འདྲའི་མགོ་མ་སྐོར་བྱས། ད་དོན་དག་ཁྱོན་ནས་མེད་པའི་ཅིག་ཆོལ་ཁ་དང་ཆོས་བརྒྱུད་དང་ཅིག་ཅིག་ཅིག་དེ་འདི་དེ་འདྲའི་ཅིག་རེ་གཉིས་རེ་བྱས། ད་དེ་ཞེ་དྲག་ཞེ་དྲག་ཆོས་སུ་གལ་ཡོད་མ་རེད། དེ་མཐའ་མ་དེ་གྲུབ་འབྲས་ག་ཚད་ག་ཚོད་གྲུབ་འབྲས་བཅད་ནས་མི་འདུག་བ། དེ་ལྟར་ལོ་མང་པོ་དེ་ག་ཚད་བཤད་རེས་བཏང་པ་ཡིན་ནའི་མཐའ་མ་དེ་འདི་ཡིན་ཟེར་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་མཐའ་མ་དེ་ངའི་བསམ་བློ་ཡིན། ངས་ང་ནོར་མེད་ཟེར་སོ་ཅི་མ་གཏོགས་ཅིག་རྒྱུ་མཚན་བཀོད་ཡ་ཟེར་གྱི་མི་འདུག་བ། དེ་ནོར་འཁྲུལ་སུ་ཡིན་ནའི་བྱེད་ཀྱི་རེད། ནོར་འཁྲུལ་བྱས་པའི་སྐབས་ཅིག་ཡོད་རེད། ཨ་ནི་ནོར་འཁྲུལ་དེ་ནོར་འཁྲུལ་ངོས་འཛིན་བྱས་ནས་ཨ་ནི་གཙོ་བོ་དེ་འགྲིག་པོ་འགྲིག་ས་དེ་སྤྱིའི་རྩ་དོན་དང་བོད་སྤྱིའི་འདུ་ཤེས་བརྟན་པོ་ཅིག་དེའི་ཐོག་ལ་འབད་བརྩོན་གནང་ཐུབ་ན་ཨ་ནི་དངོས་གནས་དྲང་གནས་ང་རང་ཚོའི་ལས་འགན་འགྲུབ་པ་རེད་ད། ཨ་ནི་དངོས་གནས་སོ་སོའི་པའི་ཁ་སོགས་རེད། གང་ལྟར་དོན་དག་རྡོག་རྡོག་རེད་པས་སོ་སོའི་འགྱོད་པ་མེད་པ་ཅིག་ཤེས་ཀ་ལ་མ་ཡིན་ནའི་པའི་སོ་སོའི་དངོས་གནས་ངའི་ཨ་ཙི་མི་ཚེ་འདི་རིང་ངས་པའི་ག་རེ་ཡིན་ནའི་སོ་སོའི་ལས་འགན་བསྒྲུབས་ཡོད། རྒྱལ་བའི་བཀའ་བསྒྲུབས་ཡོད། བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་བསྒྲུབས་ཡོད། ནང་པ་ཅིག་ཡིན་པའི་ཆ་ནས་ངས་ལས་འགན་བསྒྲུབས་ཡོད་བསམ་པའི་སོ་སོའི་འགྱོད་པ་མེད་པ་བྱེད་ཐུབ་པ་དཔེ་གལ་ཆེན་པོ་རེད་ཤག་ལོ་ཞེ་གནང་ཐུབ་ཡ་ལ་ཚང་མ་ལོག་གི་མ་གཞི་ཏན་ཏན་གནང་གི་ཡོད་ཀྱི་རེད། གནང་གི་ཡོད་པ། ཡིད་ཆེས་གཙང་མ་ཞུ་གི་ཡོད་དེ། ཡིན་ནའི་ཡང་ཁོ་ཕ་གིའི་ག་ཟེར་བ་རེད། ད་དྲན་སྐུལ་སོགས་བྱས་མཚམས་ཏོག་ཙམ་ཏོག་ཙམ་ང་རང་ཚོ་ བོད་རིགས་བོད་པ་ཟེར་མཁན་དེ་ཡང་གལ་ཆེ་ག་དུས་ཚང་མས་ནུས་པ་རང་འགུལ་ནུས་པ་སྟོན་ཡ་ཅིག་བྱས། ཡང་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་གནང་ཐུབ་པ་ཡིན་ན། ཨ་ནི་ཆིག་སྒྲིལ་ནི་ཨ་ནི་ག་ཟེར་དགོས་རེད། སྟོབས་ཤུགས་རེད་ཟེར་འདུག་བ། ཆིག་སྒྲིལ་ཟེར་ན་སྟོབས་ཤུགས་རེད། སྟོབས་ཤུགས་ཡོད་ན་ཨ་ནི་ག་ཟེར་ནུས་པ་སྟོན་ཐུབ། ནུས་པ་སྟོན་ན་གྲུབ་འབྲས་ཐོན་ཐུབ་ཀྱི་རེད། རེད་བ། གྲུབ་འབྲས་ཐོན་ན་ང་རང་ཚོའི་རྒྱལ་ཁ་རེད་ད། གཞན་ཨ་ནི་ཁོ་ག་ཟེར་དགོས་རེད་ད། དོན་དག་རྡོག་རྡོག་རེ་ཞིག་ཚང་མ་ང་རང་ཚོ་སོ་སོའི་ལག་པར་ཡོད་བསྡད་པའི་བཟོ་ཅིག་རེད་འདུག་བ། ད་འདུག་སེ་དགོངས་པ་བཅངས་ནས་རེད་བ། ཨ་ནི་བས་ཅིག་ག་ཚོད་ཡས་རེད་མེད་རེད་ཟེར་རུང་ད་ཆོས་པ་ད་ཅིག་ཆོས་བརྒྱུད་འདི་འདྲས་གཞན་རོགས་བྱས་ཕར་ཚུར་འདི་བྱས་ཡ་འདི་དང་ད་བོད་པའི་སྤྱིའི་རྩ་དོན་ལ་གནོད་ཡ་རེད། སྒེར་སོ་སོ་གནོད་ཡ་རེད། བོད་སྤྱིའི་རྩ་དོན་ལ་གནོད་ན་སྒེར་སོ་སོ་རང་བཞིན་གནོད་འགྲོ་གི་རེད་བ། ཨ་ནི་དེ་ཡིན་དུས་ཚང་མ་ལོག་རྒྱབ་ཐུབ་ན་དེ་གྲུབ་འབྲས་ངེས་ཅན་ཞིག་ཏན་ཏན་ཐོབ་ཀྱི་རེད། ཞལ་རས་ཅིག་དྲན་པ་བྱེད། སྐུ་ཚེ་བརྟན་པར་ཤོག་མཛད་འཕྲིན་རྒྱས་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བར་ཤོག་འདི་བསམ་བློ་བཏང་། དེ་དང་འབྲེལ་བའི་ཐོག་ནས་མ་ཎི་ཏོག་ཙམ་བགྲངས། ཨ་ནི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་རུ་ཏོག་ཙམ་རེད་བ། བྱུང་ན་སྒྲོལ་མ་རུ་ཏོག་ཙམ་འདོན་ཐུབ་ནས་ཨ་ནི་ཡང་སྐུ་མདུན་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་དང་བོད་སྤྱིའི་རྩ་དོན་དང་ག་རེ་ཡིན་ནའི་ཕན་གྱི་འདུག་བ། འོ་འདུག་སེ་བྱས་ནས་གནང་ཐུབ་ན་ཨ་ནི་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་ངས་ག་རེ་དྲན་པ་ཁ་ཐུག་ཏུ་ཞུས་བཞག་པ་ད་ཡང་ཚོར་བ་འདི་ཡིན་དུས། འདུག་སེ་ང་རང་ང་ཚོ་མང་པོ་ཞིག་ད་འཛོམས་ཡ་ཁག་པོ་རེད་བ། ཡང་ཡང་འཛོམས་ཡ་ཁག་པོ་རེད། ཨ་ནི་ད་རེས་མི་འབོར་མི་ཚོགས་ཆེན་པོ་ཞིག་འདུག་སེ་ཡོད་དུས་ཨ་ངས་ག་རེ་བསམ་པ་དེ་ཁ་ཐུག་ཏུ་ཞུས་བཞག་པ་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་ཞེ་པོ་ཕེབས་མི་འདུག་ཨ་ནི་ཚང་མ་ལོག་མཇལ་བ་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་གའི་པའི་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་དེ། འོ་དེ་དང་འབྲེལ་བའི་བོད་རིགས་ཚོགས་པའི་ཐོག་ནས་གོ་སྒྲིག་གནང་བྱས་ཞེ་དྲག་གི་ཚགས་ཚུད་པོ་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་ཚང་མ་ལོག་ཚེ་རིང་བ་ནད་མེད་པ་ཆོས་མཐུན་བསམ་པ་ཡིད་བཞིན་འགྲུབ་པའི་དུས་རྟག་ཏུ་སྨོན་ལམ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། སྐྱེ་བ་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར། བྱམས་བརྩེ་བ་དང་མཆོད་སྦྱིན་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ།